རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་གཟའ་ལྷག་པའི་ཉིན་མོ་དེ་ལ་ངས་རྣམ་པ་ཚོ་ལ་ལྷག་དཀར་ངོ་སྤྲོད་ཅིག་ཞུ་ཡ་ཡིན་འདུག་ཨ་ནི་ད་ང་རང་ཚོའི་སྤྱིར་བཏང་གི་འཚོ་བ་ནང་ལྷག་དཀར་ལྷག་དཀར་ལབ་ནས་གཟའ་ལྷག་པའི་ཉིན་མོ་དེ་ལ་ལྷག་དཀར་ཡིན་པ་དེ་ཧ་གོ་བ་རེད། ཡིན་ནའི་ལས་དེའི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་ལྷག་དཀར་དེ་བྱུང་སྟངས་དང་དེ་ནང་བཞིན་ལྷག་དཀར་དེ་ག་རེ་ཡིན་མིན་སྐོར་ཨ་ནི་ཤེས་མཁན་ཉུང་ཉུང་ཞིག་རེད་བ། བྱས་ཙང་ང་དང་ང་འདྲ་བའི་གཞོན་སྐྱེས་མང་པོ་ཅིག་གིས་མཁྱེན་གྱི་ཡོད་མ་རེད་བསམ་སོང་། བྱས་ཙང་ཨ་ནི་དེ་རིང་གི་བདུན་ཕྲག་འདི་ནང་གུས་མོ་ངས་ལྷག་དཀར་སྐོར་ཨ་ནི་རང་སྦྱོང་ཏིག་བྱས་ཡིན་པ། འོ་འདི་ང་རང་ཤེས་སོང་། ཨ་ནི་ངས་ཤེས་རྒྱུ་འདི་ངས་རྣམ་པ་ཚོ་ལ་མར་བཤད་པ་ཡིན་ན་རྣམ་པ་ཁ་ཤས་ཅིག་ལ་ཕན་ཐོགས་ཐུབ་རེད་བསམ་སོང་། དེ་ནང་བཞིན་ང་རང་ཚོ་ད་བོད་པ་ཚང་གི་བོད་རིགས་སྤུན་ཟླ་རྣམ་པ་ཚོས་ནི་སོ་སོའི་མི་རིགས་ཀྱི་སྐད་ཡིག་དེ་དང་དེ་ནང་བཞིན་གྱི་སོ་སོའི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ནི་དུས་ཆེན་དང་དེ་ནང་བཞིན་གྱི་ནང་པ་སངས་རྒྱས་པའི་ཆོས་ལ་སོགས་པ་ནི་སྦྱང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལ། ནི་དེ་ནང་བཞིན་ཁྱེད་རང་མཁྱེན་པ་ཡིན་ན་ཁྱེད་རང་གི་བུ་ཕྲུག་ལ་ནི་བསླབ་གནང་བ་ཡིན་ན་ཧ་ཅང་གི་ནི་ཡག་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་རིང་གི་ལེ་ཚན་དེ་ནང་རྣམ་པ་ཚོས་ནི་ལྷག་དཀར་སྐོར་དེ་ནི་ཐུགས་ལྷོད་ལྷོད་དང་དགའ་དགའ་སྤྲོ་སྤྲོ་ངང་གསན་རོགས་གནང་། ཐུགས་རྗེ་ཆེ། སྤྱིར་ལྷག་དཀར་ཞེས་པ་དེ་ནི་ཨ་ནི་ལྷག་དཀར་ལབ་ཡ་དེ་ང་ཚོ་ལྷག་དཀར་ལྷག་དཀར་ལྷག་དཀར་ལབ་བསྡད་ཡོད་རེད་བ། ཨ་ནི་ཁ་ནས་ག་རེ་ལབ་ཡོད་འདུག་ལབ་ཡིན་ན། དེ་ལ་ཨ་ནི་རེས་གཟའ་ལྷག་པའི་ཉིན་མོ་དེ་ལ་ལྷག་དཀར་ལབ་ཡོད་འདུག་རེས་གཟའ་ལྷག་པ་ཡོད་རེད་བ། ད་བདུན་ཕྲག་གཅིག་ནང་ཉིན་མོ་བདུན་ཡོད་རེད་བ། ཉིན་མོ་བདུན་ནང་ནས་གཟའ་ཟླ་བ། མིག་དམར། ལྷག་པ་ལབ་ཡོད་རེད་བ། ལྷག་པ་དེ་ལ་ཨ་ནི་ལྷག་དཀར་ལབ་ཀྱི་འདུག་འདི་ལྷག་དཀར་ཞེས་ལབ་དགོས་དོན་གྱི་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། རྣམ་པ་ཚོ་ལ་རྒྱུ་མཚན་དང་པོ་དེ་ག་རེ་འདུག་ལབ་ཡིན་ན། ཨ་ནི་ལྷག་དཀར་ཉིན་མོ་དེ་ལ་ང་རང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོའི་ཨ་ནི་ཁོང་གི་སྐུའི་བླ་གཟའི་ཉིན་མོ་དེ་རེད་འདུག་ཨ་ནི་བྱས་ཙང་སྐུའི་བླ་གཟའི་ཉིན་མོ་དེ་སོང་ཙང་ཨ་ནི་ལྷག་དཀར་དེ་དུས་ཆེན་ཁྱད་དུ་འཕགས་པ་དང་རྩ་ཆེན་པོ་ཞེ་དྲག་བརྩི་གི་འདུག་ཨ་ནི་བྱས་ཙང་ལྷག་དཀར་ལབ་དེ་ང་རང་ཚོའི་སྲུང་བརྩི་བྱས་དང་རྩ་ཆེན་པོ་བརྩི་ཡས་ཀྱི་རྒྱུ་མཚན་དང་པོ་དེ་འོང་འདུག་སེ་རེད་ཤག་དེ་ནས་ལྷག་དཀར་དེ་ག་རེ་མཚོན་གྱི་འདུག་ལབ་ཡིན་ན། ང་རང་ཚོ་ད་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་ལོག་ཡིན་པ་ཡིན་ན་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ང་རང་ཚོ་ཨ་ནི་གཅིག་གཅིག་ཡིན་པ་དེ་མཚོན་གྱི་འདུག་གོ། བྱས་ཙང་བོད་རིགས་ནང་ལ་ཨ་ནི་འདྲའི་དབྱེ་བ་གྱེས་དགོས་ཞིག་མེད་པ་ང་རང་ཚོ་ཚང་མ་ལོག་ཨ་ནི་གཅིག་ཡིན་པ་དེ་མཚོན་གྱི་འདུག་གོ། བྱས་ཙང་འདི་ནང་བཞིན་གྱི་ཨ་ནི་ལྷག་དཀར་དེ་ཡིན་པ་ཡིན་ན་ད་བོད་ཕྱི་ནང་བོད་ནང་ཡོད་སྐྱོ་གི་བོད་རིགས་སྤུན་ཟླ་ཡོད་རེད་བ། ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ལས་གཟའ་ལྷག་པ་དེ་ལ་སྲུང་བརྩི་གནང་གི་འདུག་བ། བྱས་ཙང་ང་རང་ཚོ་ད་ཕྱི་ལོགས་ཡོད་སྐྱོ་གི་བོད་རིགས་སྤུན་ཟླ་མང་པོ་ཡོད་རེད་བ། ང་རང་ཚོ་ཡིན་པ་ཡིན་ནའི་ལས་གཟའ་ལྷག་པ་དེ་རྩ་ཆེན་པོ་དང་སྲུང་བརྩི་གནང་གི་ཡོད་རེད་བ། བྱས་ཙང་བོད་ཕྱི་ནང་ག་པར་ཡིན་པ་ཡིན་ནའི་ལས་ནི་སྲུང་བརྩི་བྱེད་ཀྱི་ཐུན་མོང་མ་ཡིན་པའི་དུས་ཆེན་ཅིག་ཆགས་འདུག་བ། བྱས་ཙང་འདི་རྩ་ཆེན་པོ་ཞེ་དྲག་རེད་ཤག་དེ་ནས་ཡིན་པ་ཡིན་ན་ད་ང་རང་ཚོ་བོད་ལྷག་དཀར་དེ་ཡིན་པ་ཡིན་ན་ད་ང་ཚོ་བོད་མི་རིགས་མགོ་ནག་ཡོད་རེད་བ། ང་རང་ཚོ་ད་བོད་ཁ་བ་གངས་ཅན་པ་དེ་ཚོ་ཡིན་པ་ཡིན་ན་རྩ་ཆེན་པོ་ཞེ་དྲག་བརྩི་ཡས་ཀྱི་ཉིན་མོ་དེ་རེད་ཤག་འདི་རྩ་ཆེ་ཤོས་དེ་ག་རེ་འདུག་ལབ་ཡིན་ན་གོང་ས་མཆོག་གི་ནི་ཁོང་གི་སྐུའི་འདིར་དུ་བླ་གཟའི་ཉིན་མོ་སོང་ཙང་འོང་འདི་རེད་ཤག་རྣམ་པ་ཚོ། དེ་ནས་ལྷག་དཀར་ལབ་དེ་ཚིག་གཉིས་འདུག་ལ་ལ་བཏགས་ལྷ་ག་ལྷག་དང་དོ་ཀ་ར་དཀར་ལབ་དེ་ཚིག་གཉིས་དེ་ཨ་ནི་འདུག་སེ་དབྱེ་བ་ཅིག་ཕྱེ་བ་ཡིན་ན། ལ་ལ་བཏགས་ལྷ་ག་ལྷག་དེ་ག་རེ་འདུག་ལབ་ཡིན་ན་གཟའ་ལྷག་པ། འདི་གཟའ་ལྷག་པའི་དོན་དག་རེད་ཤག་གཟའ་ཟླ་བ་མིག་དམར་ལྷག་པ་ཡོད་རེད་བ། ཝེ་ནེས་ཌེ་ཡོད་རེད་བ། ལྷག་པ། 星期三 ལབ་ཡོད་རེད་བ། 星期三 ཨ་ནི་གཟའ་ལྷག་པ་འོང་དེ་ལ་འཁེལ་འདུག་བ། འོང་དེ་ལྷག་ལབ་དེ། ལྷག་དཀར་ལྷག་དཀར་ང་ཚོ་ཁ་ནས་ལྷ་ལྷ་ལྷ་ལབ་ཡོད་བ། དངོས་གནས་བྱས་པ་ཡིན་ན་ལ་ལ་བཏགས་ལྷ་ག་ལྷག་ལྷག་དཀར། ལྷག་དཀར་གྱི་ཉིན་མོ་དེ་རེད་ཤག་དེ་ནས་དོ་ཀ་ར་དཀར་ལབ་ན་ད་དཀར་པོའི་དཀར་རེད་བ། ཚོན་མདོག་དཀར་པོ་ཡོད་རེད་བ། དཀར་པོ་དཀར་པོ་དེ་ག་པར་མཚོན་གྱི་འདུག་ལབ་ཡིན་ན། དཀར་དཀར་ཞེས་པ་དེ་ནི་དཀར་པོ་དགེ་བའི་ཕྱོགས་ལ་འབད་དགོས་པའི་དོན་ཡིན། ད་ང་རང་ཚོས་ནི་ལྷག་དཀར་གྱི་ཉིན་མོ་དེ་ལ་ནི་དཀར་པོ་དགེ་བའི་ལས་མང་པོ་བྱེད་དགོས་རེད་བ། དགེ་བའི་ལས་ཡིན་པ་ཡིན་ན་དཔེ་ཆ་བཞག་པ་ཡིན་ན་ཉིན་མོ་དེ་ལ་ནི་དམར་ཟས་སྤང་ཡས་དང་དཀར་ཟས་མཆོད་ཡས་བྱེད། དེ་ནང་བཞིན་གྱི་ནི་མཆོད་མཇལ་དེ་དང་བསང་བཏང་ཡས་དང་དེ་ནང་བཞིན་གྱི་ནི་བ་མི་སོ་སོ་ལས་སྐྱོ་ལ་རོགས་རམ་བྱས་དང་སྦྱིན་པ་བཏང་ཡས་དང་དེ་ནང་བཞིན་གྱི་ནི་དགེ་བའི་ལས་མང་པོ་བྱེད་ཀྱི་ཉིན་མོ་དེ་ལ་ནི་ལྷག་དཀར་ལབ་དེ་སྲུང་བརྩི་གནང་གི་འདུག་གོ། དེ་ནས་ལྷག་དཀར་བཏང་སྲོལ་དེ་ག་འདྲ་འདུག་ལབ་ཡིན་ན། ད་ང་རང་ཚོ་བོད་ནང་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ་དང་དེ་ནང་བཞིན་གྱི་ད་བོད་ཕྱི་ལོགས་བཞུགས་མཁན་གྱི་སྤུན་ཟླ་རྣམ་པ་ཚོས་ཀྱི་ཨ་ནི་ལྷག་དཀར་བཏང་སྲོལ་དེ་ག་འདྲ་འདུག་ལབ་ཡིན་ན། དེ་ནང་བཞིན་དང་པོ་དེ་ཡིན་པ་ཡིན་ན་བོད་ཆས་གཙང་མ་ཞིག་གོན་ཆོག་ཡས་དེ་རེད་ཤག་རྣམ་པ་ཚོ་ད་ བོད་ཕྱི་ལོགས་ཡོད་པ་ཡིན་ནའི་རེད། བོད་ནང་ལོགས་ཡོད་པ་ཡིན་ནའི་རེད། རྣམ་པ་ཚོས་བོད་རིགས་སྤུན་ཟླ་རྣམ་པ་ཚོས་ནི་ང་རང་ཚོས་ནི་ཕྱུ་པ་གོན་ཡ་དེ་རེད་ཤག་ང་རང་ཚོའི་ཐུན་མོང་མ་ཡིན་པའི་ཕྱུ་པ་ཡོད་ར། བོད་ཆས་དེ་མཆོད་ཡ་གི་ཉིན་མོ་དེ་ཉིན་མོ་དེའི་སྐབས་སུ་བོད་ཆས་མཆོད་ཀྱི་འདུག་གོ། དེ་ནང་བཞིན་གྱི་ལྷག་དཀར་དེའི་སྐབས་སུ་ཡིན་པ་ཡིན་ན་བོད་སྐད་གཙང་མ་རྒྱག་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞེ་དྲག་རེད་ཤག་ད་སྤྱིར་བཏང་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་སྐད་གཙང་མ་རྒྱག་ཡ་དང་དེ་ནང་བཞིན་སོ་སོའི་མི་རིགས་ཀྱི་སྐད་ཡིག་ལ་ཞེན་ཁོག་དང་དགའ་ཞེན་བྱས་དེ་གལ་ཆེན་པོ་ཞེ་དྲག་རེད་པ། བྱས་ཙང་དེའི་ཉིན་མོ་དེ་ལ་ཨ་ནི་ང་རང་ཚོས་བོད་སྐད་གཙང་མ་རྒྱག་ཡ་དང་དེ་ནང་བཞིན་གྱི་བྲིས་ཡ་དང་ཀློག་ཡ་དང་ཨ་ནི་བཤད་ཡ་དེ་ཚོ་སྦྱོང་བརྡར་བྱས་དང་སྦྱང་ཡ་གི་ཨ་ནི་དུས་ཆེན་ཁྱད་དུ་འཕགས་པ་ཅིག་སོང་ཙང་དེའི་སྐབས་སུ་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་རྣམ་པ་ཚོས་ནི་བོད་ཡིག་སྦྱང་ཡ་དང་ཀློག་ཡ་འདྲ་གནང་གི་འདུག་གོ། དེ་ནང་བཞིན་ལྷག་དཀར་གྱི་སྐབས་སུ་ཡིན་པ་ཡིན་ན་ད་དཀར་དེ་དཀར་པོ་དགེ་བའི་ལས་སོང་ཙང་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཨ་ནི་དམར་ཟས་སྤང་ཡ་དང་དེའི་སྐབས་ཉིན་མོ་དེ་ཡིན་པ་ཡིན་ན་དཀར་ཟས་མཆོད་ཡ། དཀར་ཟས་ལབ་ཡིན་ན་ད་ཤ་མ་ཟ་བ་ཡོད་རེད་པ། ཨ་ནི་དེ་ནང་བཞིན་ཐུན་མོང་ང་རང་ཚོ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་ཞལ་ལག་མང་པོ་ཡོད་རེད་པ། རྩམ་པ་མཆོད་ཡ་དང་དེ་ནང་བཞིན་བག་ཚ་མར་ཁུ་མཆོད་ཡ་དང་ཤ་མེད་མོག་མོག་ཡོད་རེད་པ། ཚལ་མོག་མོག་ཚལ་མོག་མོག་མཆོད་ཡ་དང་དེ་ནང་བཞིན་གྱི་ནི་ད་འབྲས་སིལ་ལ་སོགས་པ་ནི་མང་པོ་ཡོད་རེད་པ། ད་ཞལ་ལག་ཐུན་མོང་མ་ཡིན་པའི་ཞལ་ལག་མང་པོ་ཡོད་དུས་ཙམ་པས་ནི་དེའི་ཉིན་མོ་དེ་ལ་ནི་ང་རང་ཚོས་ད་དམིགས་སུ་བཀར་ནས་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཞལ་ལག་མཆོད་ཡ་ནི་དུས་ཆེན་འོང་དུ་དེ་འདྲ་རེད་ཤག་དེ་ནང་བཞིན་གྱི་ད་ད་ལྟ་བཤད་པ་ནང་བཞིན་གྱི་ནི་ལྷག་དཀར་གྱི་ད་དགེ་བའི་ལས་མང་པོ་གནང་སྒྲུབ་གནང་གི་འདུག་ག་བྱས་ཙང་མཆོད་མཇལ་ཐད་དང་ཨ་ནི་སྦྱིན་པ་བཏང་ཡ་ལ་སོགས་པ་དང་ཚེ་ཐར་བཏང་ཡ་ལ་སོགས་པ་ཨ་ནི་སེམས་ཅན་ཚེ་ཐར་བཏང་ཡ་ལ་སོགས་པ་ཨ་ནི་མཆོད་མཇལ་ཐད་ལ་སོགས་པ་གནང་གི་འདུག་གོ། འོང་དེ་རེད་ཤག་དེ་རིང་ངས་རང་སྦྱོང་བྱས་ཀྱི་ལྷག་དཀར་སྐོར་དེ་ཐུང་ཐུང་དེ་འགྲེལ་བཤད་བརྒྱབ་པའི་དེ་དེ་མཚམས་བཞག་ཡིན། ཨ་ནི་གལ་སྲིད་ཁྱེད་རང་ལྷག་དཀར་སྐོར་མང་པོ་ཤེས་སྙིང་བྲོ་བ་ཡིན་ན་མཁྱེན་སྙིང་བྲོ་བ་ཡིན་ན་ཨ་ནི་གུ་གལ་ནང་ལོགས་ལ་འཚོལ་གནང་དང་ལྷག་དཀར་ལ་ནི། ཨ་ནི་འདི་ནང་འདིའི་སྒང་ལ་ཨ་ནི་འདིའི་སྐོར་ལ་རྩོམ་བྲིས་གནང་མཁན་གྱི་ཨ་ནི་སྤུན་ཟླ་མང་པོ་ཞིག་འདུག་ལ་ནི་ཨ་ནི་འདིའི་སྒང་ལ་ཨ་ནི་ག་ལབ་དགོས་རེད། འདིའི་སྒང་ལ་ཨ་ནི་ག་ནམ་ད་ཁྱེད་རང་མང་པོ་ཀློག་ཡ་འདུག་ཨ་ནི་བྱས་ཙང་གལ་སྲིད་ཁྱེད་རང་དུས་ཚོད་ཡོད་པ་ཡིན་ན་གུ་གལ་ནང་ཅིག་འཚོལ་གནང་དང་ལྷག་དཀར་ལ་བྲིས་གནང་ནི། རྣམ་པ་ཚོ་ཨ་ནི་དེ་རིང་ལྷག་དཀར་གྱི་སྐོར་གྱི་ཨ་ནི་ད་ལྟ་PPT་ཐུང་ཐུང་དེ་ཨ་ནི་འདི་མཚམས་བཞག་ཡིན། ངས་མང་པོ་བཟོས་མེད། ག་རེ་བྱས་ལབ་ཡིན་ན་ཨ་ནི་ད་ང་སློབ་གྲྭ་འགྲོ་མྱོང་ཡོད་རེད་པ། ང་རང་ཚོ་ཨ་ནི་འཛིན་གྲྭའི་ནང་ལ་ཨ་ནི་རྒན་ལགས་ཀྱིས་མང་པོ་མང་པོ་གསུངས་པ་ཡིན་ན་ཉོབ་འགྲོ་གི་འདུག་པ། བྱས་ཙང་ཨ་ནི་བཤད་མཁན་དཀའ་ལས་ཁག་རོགས་ཉན་མཁན་ལ་ཉོབ་འདྲ་བྱེད་ཀྱི་ཡོད་ཙང་བྱས་ཙང་ངས་དེ་རིང་གི་ཨ་ནི་ལྷག་དཀར་སྐོར་དེ་མདོར་བསྡུས་ཅིག་མར་བཤད་པ་ཡིན། འདི་ང་རང་ཚོ་རྒྱུན་ལྡན་གྱི་ཤེས་བྱ་རྒྱུན་ཤེས་རང་རེད་ཤག་མཁྱེན་པ་ཡིན་ན་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་ང་རང་ཡིན་པ་ནས་འདི་སྔོན་ལ་མ་སྦྱངས་གོང་ལ་ཨ་ནི་ཤེས་ཀྱི་མེད་པ། ལྷག་དཀར་ལབ་དེ་ག་རེ་མེད་ཧ་གོ་གི་མེད་ཙང་ངས་བྱས་ཙང་འདི་དེ་རིང་གི་གཟའ་འཁོར་འདི་ནང་ལ་ལྷག་དཀར་སྐོར་རང་སྦྱོང་བྱས་ངས་རྣམ་པ་ཚོ་ལ་མར་བཤད་བཞག་པ་ཡིན་ན་རྣམ་པ་ཁ་ཤས་ཅིག་ལ་ཕན་ཐོགས་ཐུབ་ཀྱི་རེད་བསམ་སོང་ངོ་། བྱས་ཙང་གལ་སྲིད་ཁྱེད་རང་ལྷག་དཀར་སྐོར་གྱི་ལོ་རྒྱུས་དང་དེ་བྱུང་སྟངས་ག་འདྲ་ཡིན་མེད་དང་དེ་ནང་བཞིན་གྱི་ནི་ལྷག་དཀར་འདི་ནི་ང་རང་ཚོ་ད་བོད་མི་རིགས་ཀྱི་སྤུན་ཟླ་ཚང་མས་ནི་རྩ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་ག་རེ་ཡིན་པ་ལ་སོགས་པ་འདི་མཁྱེན་སྙིང་བྲོ་བ་ཡིན་ན་ཁོང་གི་ད་ལྟ་རྒན་ལགས་ཁོང་གི་འདི་ག་རེ་ཡུ་ཊུབ་ནང་གཟིགས་དང་ནི་ཁོང་གིས་ནི་ཟབ་ཞིང་རྒྱས་པ་ནི་ལོ་རྒྱུས་དང་བྱུང་སྟངས་དང་ལ་སོགས་པ་ནི་ཚང་མ་གསུང་གི་འདུག་བྱས་ཙང་ནི་ང་རང་ཡིན་པ་ཡིན་ན་ཤེས་བྱ་ཡོན་ཏན་ཞེ་དྲག་ཡོད་མ་རེད་པ། བྱས་ཙང་ནི་འདི་ལ་ལོ་རྒྱུས་དང་ནི་རྫུན་མ་བཤད་དེ་ནི་ཡོང་གི་མ་རེད་པ། བྱས་ཙང་ང་རང་ཤེས་རྒྱུ་ཆུང་ཆུང་ཏིས་འདི་ངས་རྣམ་པ་ཚོ་ལ་མར་ལྷག་བསམ་རྣམ་དག་བྱས་མར་བཤད་བཞག་པ་ཡིན། བྱས་ཙང་ཁྱེད་རང་རྣམ་པ་ཚོ་གལ་སྲིད་མཁྱེན་སྙིང་བྲོ་བ་ཡིན་ན་རྒན་ལགས་ཁོང་གིས་ནི་ཡུ་ཊུབ་ནང་གཟིགས་དང་ཡག་པོ་ཞེ་དྲག་འདུག་ངས་ཁོང་གི་ད་ལྟ་དྲ་ཚིགས་འབྱོར་བ་ལིང་ལབ་རེད་པ། ལིང་འདི་ངས་ད་ལྟ་བརྙན་ཐུང་འདི་འོག་ལ་བཞག་བཞག་ཡིན། རྣམ་པ་ཚོ་དུས་ཚོད་ཡོད་པ་ཡིན་ན་དུས་ཚོད་ཁོམ་པ་ཡིན་ན་ནི་གཟིགས་དང་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་བྱས་ཙང་དེ་རིང་གི་ལེ་ཚན་འདི་དེ་མཚམས་བཞག་ཡིན། ཨ་ནི་དེ་རིང་གི་ལེ་ཚན་འདི་ཁྱེད་དང་ཁྱེད་ཀྱི་ནང་མི་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཨ་ནི་ཕན་ཐོགས་ཆུང་ཆུང་ཅིག་ཡོང་ཐུབ་པའི་རེ་བ་ཡོད་དོ། བྱས་ཙང་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོ་གིས་ཨ་ནི་ཉི་མ་རེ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 ་ཏིས་ཏིས་བྱས་ང་རང་ཚོ་བོད་མི་རིགས་ཀྱི་ཡི་གེ་སྦྱང་ཡ་དང་སྐད་ཡིག་སྦྱང་ཡ་དང་དེ་ནང་བཞིན་གྱི་རྒྱུན་ཤེས་སྦྱང་ཡ་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་ལ་ནི་ང་རང་གི་ངོས་ནས་ཨ་ནི་འབད་བརྩོན་བྱས་ནས་ཨ་ནི་མུ་མཐུད་ཨ་ནི་གཟའ་ལྷག་པའི་ཉིན་མོ་ལ་ཨ་ནི་བོད་མི་རིགས་ཀྱི་རྒྱུན་ཤེས་རྒྱུན་ལྡན་གྱི་ཤེས་བྱ་དང་ཨ་ནི་ག་ན་མ་ན་འདྲ་བཟོ་ཐུབ་པའི་ཨ་ནི་མར་བླུག་ཐུབ་པའི་འབད་བརྩོན་བྱེད་ཀྱིན་འདུག་ཨ་ནི་རྣམ་པ་ཚོས་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་གི་ལེ་ཚན་འདི་དེ་མཚམས་བཞག་ཡིན། རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་དགོས། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་། ཐུགས་སེམས་སྤྲོ་པོ་ཅན་བཞུགས་དགོས། ཞུ་ད་ཅང་གོ།